དཔེ་ཀློག་ནི་ང་ཚོ་ཚེ་སྲོག་གི་མ་ཎི་རེད་ལ། བླང་དོར་ལམ་ཉིད་འབྱེད་པའི་མིག་ལྟ་བུ་ཅིག་ཆགས་ཀྱི་རེད། དུས་ཚོད་ཡིན་པ་སོང་ཙང་ང་ཚོ་དུས་ནམ་ཡང་དཔེ་ཀློག་གི་ལེ་ཚན་ལ་འཇུག་པ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། ཨོ། དེ་རིང་དཔེ་ཀློག་གི་ལེ་ཚན་གྱི་གླེང་མོལ་གྱི་བརྗོད་གཞི་ལ་ད་ང་ཚོ་ཤི་བོ་གི་དེ་ནས་སྐྱེ་སྒོ། གསོན་པོ་གི་རིམ་གྲོ་ལ། གཞུང་ཆེན་ཁག་གི་དཔེ་ཀློག་བྱེད་ཡ་དང་། སྒོམ་རྒྱག་ཡ། ད་དེ་གི་ཆེད་དུ་དེ་ནས་ཡོན་འབུལ་ཡ་ལ་སོགས་པ་བྱས་ན་ཧ་ཅང་དགེ་མཚན་ཆེ་བའི་སྐོར་གླེང་མོལ་བྱེད་ཡ་ཡིན། དེ་འདྲ་ཡིན་དུས། ད་ང་ཚོ་ཤི་བོ་གི་སྐྱེ་སྒོ་ཟེར་ཡོང་དུས་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་བརྒྱུད་ནང་བསྟན་ཁས་ལེན་མཁན་རོང་འབྲོག་ཞིང་གསུམ་གྱི་ད་སྤྱི་ཚོགས་ཀྱི་ནང་ལོགས་ལ་ཧ་ཅང་གི་ད་སྐྱེ་སྒོ་སྐྱེ་སྒོ་ཟེར་ནས་བླ་མ་དེ་ཚོ་ཞིག་ལ་ཤི་ནས་ཧ་ཅང་གྲགས་ཆེ་བ་ཅིག་ཆགས་བསྡད་ཡོད་རེད། མང་མང་དེ་ཚོ་ལ། ད་མང་མང་དེ་གིས་ནི་བླང་དོར་གྱི་གནས་ལ་ཕལ་ཆེར་རྨོངས་བསྡད་པ་ཤ་སྟག་ཆགས་བསྡད་ཡོད་དེ། ཆོས་ཡང་དག་པ་གི་སྒྲུབ་སྟངས་ཟེར་མཁན་ཞིག་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཆོས་ཡང་དག་པ་སྒྲུབ་སྟངས་ཅིག་ཤེས་པ་ལ་དང་པོ་ཆོས་གཞུང་ལ་སྦྱོང་དགོས་རེད་བ། གཞུང་ཆེན་བཀའ་པོད་ལྔ་མདོ་སྔགས་རིག་གནས་དང་བཅས་པ་ལ་སྦྱོང་དགོས་ཀྱི་ཡོད་རེད། དེ་མ་སྦྱོང་བ་བྱས་ནས་དེ་ནས་ཆོས་སྒྲུབ་སྟངས་ཅིག་ཤེས་པ་ཡིན་ན། ཕྱིན་ཅི་ལོག་ཤེས་ཡོད་རེད་མ་གཏོགས་པའི་སོ་སོ་གི་རྨོངས་ནས་རྨོངས་པ་གཞན་དག་ལ་མགོ་སྐོར་གཏོང་ཡ་དེ་ནི་སོ་སོ་གི་འདུན་པ་ནང་ལ་མ་སོང་ནས་དེ་ནས་མི་གཞན་དག་འདུན་པ་ནང་ལ་སོང་བསྡད་འཇོག་དེ་གིས་ལམ་སྟོན་བྱས་བསྡད་པ། མིག་ཙམ་ན་ལམ་སྟོན་བྱས་བསྡད་པ་དང་གཅིག་པ་ཆགས་བསྡད་ཡོད་རེད། དུ་ཟེར་འདི་ང་ཚོ་གི་གཞན་ལ་ཁ་རྡུང་བཙལ་བ་དང་བླང་དོར་ལམ་ཉིད་ཤེས་པ་བྱེད་པ་ལ་སྔོན་མ་དེ་སོ་སོ་གི་ཧ་གོ་ཡ་དང་ཐུགས་གོ་ཡ་དང་གཞུང་ཆེན་ཁག་ནས་ག་རེ་བཤད་འདུག་དེ་ཡང་རིགས་པ་དང་ལྡན་པ་རེད་དང་རེད་མི་འདུག་དུ་ཟེར་ནས་རིགས་པ་དང་མ་ལྡན་པ་ཡིན་ན་གཞུང་ཆེན་ཁག་ནས་ཤེས་བསྡད་པ་ཡིན་ན་ཡང་ཏག་ཏག་བསྡད་གི་ཡོད་མ་རེད་བ། དུ་ཟེར་ནས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། ད་ཀྱི་མི་ཤི་སོང་བ་ཡིན་ན་དེ་ཤི་བོ་དེ་རྗེས་ནས་གསོན་པོ་དེ་གི་རིམ་གྲོ་བྱེད་ཀྱི་ཡོད་རེད། ད་རིམ་གྲོ་ཟེར་ན་འདྲ་མི་འདུག་ཆོས་བྱེད་ཀྱི་ཡོད་རེད། གང་ལྟར་གསོན་པོ་ལ་རིམ་གྲོ་ཟེར། ཤི་བོ་ལ་དེ་ཤི་ཆོས་ཟེར་གི་རེད་བ། ད་སྐྱེ་སྒོ་ཟེར་ང་ཚོ་ལབ་གི་འདུག་བ། སྐྱེ་སྒོ་ཟེར་ཡ་དེ་ད་སྐྱེ་བ་རྗེས་མ་བདེ་འགྲོ་སྐྱེ་རུ་གི་སྒོ་འདྲ་ཅིག་དུ་ཟེར་ན། དམིགས་ནས་དེ་ཆེད་དུ་ཆོས་སྒྲུབ་ཡོད་རེད་བ། ད་དེ་གའི་བྱེད་པ་ལ་ད་ནས་དགེ་ཚུལ་སློང་དགེ་བཤེས་མཁན་པོ་རེད། དེ་གའི་ལ་ད་ནས་ང་ཚོ་གི་གཞུང་ཆེན་ཁག་གི་དཔེ་ཀློག་བྱེད་ཡ་དང་སྒོམ་རྒྱག་ཡ། འོ་དེ་གའི་གི་ཆེད་དུ་ཡོན་ཕུལ་ཡ་དང་བསྔོ་རྟེན་ཕུལ་ཡ་དེ་ཧ་ཅང་གལ་ཆེན་པོ་རེད། དེ་གའི་བྱས་པ་ཡིན་ན་དེ་ཞར་དང་ཞོར་ལ་སྨོན་ལམ་ཡོང་། བསྔོ་བ་དང་སྨོན་ལམ་གཉིས་ཀ་ཡོང་གི་རེད། དེ་འདྲ་ཡིན་དུས་སྨོན་ལམ་ཙམ་མ་ཡིན་པ་བྱས་ན་མི་གཅིག་ཤི་བྱུང་དེ་ལམ་སང་ཅིག་བདེ་སྐྱིད་ཟེར་ཅིག་འདོན་ཤོག་ཟེར་འདྲ་བོ་དང་། དེ་ལས་གཞན་པ་ཅིག་སྤང་བླང་གི་གཞུང་ཆེན་ཁག་གི་སྤང་བླང་གི་སྤྲོས་པ་དེ་ཕར་སྤང་བླང་ཚིག་དེ་ཡ་དེ་གིས་ཕར་གཡུགས་ནས་ཅིག་གྲོང་ཆོག་འདྲ་ཅིག་ཁྲིད་འགྲོ་ཡ་ལ་སོགས་པ་དེ་འདྲ་བྱས་བསྡད་པ་ཡིན་ན། ཏག་ཏག་ཡང་དེ་ཙམ་བསྡད་ཀྱི་ཡོད་མ་རེད། དེ་ལས་རླབས་ཆེ་བ། དེ་ལས་དགེ་བ་ཕན་ཡོན་ཆེ་བ་འདྲ་ཅིག་སྒྲུབ་དགོས་པ་ཡིན་ན་ཏན་ཏན་དེ་ནས། འོ་དགེ་ཚུལ་སློང་དེ་གྱད་ལ་གཞུང་ཆེན་ཁག་གི་ལྟ་ཀློག་བྱེད་ཡ་གི་ཆེད་དུ་ཡོན་ཕུལ་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་གྱི་འོང་དེ། གཞུང་ཆེན་ཁག་གི་ལྟ་ཀློག་བྱེད་པ་དེ་གི་རྒྱུ་དོན་ལ་ང་ཚོ་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་ཟབ་མོ་སྟོང་པ་ཉིད་ཀྱི་རྣམ་གཞག་ད་དེ་གྱད་ལ་ངེས་པར་དུ་ཅིག་རང་བཞིན་གྱི་སྒོམ་རྒྱག་ཡ་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་གྱི་འདུག་སྒོམ་ལ་དཔྱད་སྒོམ་དང་འཇོག་སྒོམ་དང་དུ་ཟེར་ན་མང་པོ་ཅིག་ཡོད་རེད། དེ་འདྲ་ཡང་དེ་གཞུང་ལ་ལྟ་ཀློག་བྱས་པ་ཙམ་གྱིས་དེ་ནས་གང་འདྲ་ཅིག་རེད་འདུག་དྲི་མ་མེད་པའི་རིགས་པ་གཉིས་ཀྱིས་རྙེད་ནས་གཞུང་ཆེན་ཁག་གི་དགོངས་དོན་དེ་འཚོལ་བ་དུ་ཟེར་ན་བྱེད་ཡོང་དེ་དཔྱད་སྒོམ་ཆགས་འགྲོ་གི་ཡོད་རེད། ད་དེ་གའི་ཧ་ཅང་གི་ཕན་ཡོན་རྒྱ་ཆེན་པོ་ཞེ་དྲག་རེད། དེ་ཡིན་པ་དེ་ད་ངས་ཀྱི་འདི་ནས་ཡང་གསལ་བཤད་བྱས་སོ་སོ་གི་བློ་སྐྱེད་ལམ་སྐྱེད་བྱས་ཤེས་བདེ་བ་ཙམ་མ་རེད། ག་རེ་ཟེར་ཡོང་དེ་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ད་ཧ་ཅང་གི་མཁས་པ་ཡིན་པ། གྲུབ་པ་ཡིན་པ། ད་གང་ལྟར་མཁས་གྲུབ་གཉིས་ལྡན་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཅིག་རེད། སེ་ར་རྗེ་བཙུན་ཆོས་ཀྱི་རྒྱལ་མཚན་ཟེར། ཁོང་གིས་ག་རེ་གསུངས་ཟེར་ན་ད། ཁོང་མི་ཚེ་གི་ནང་ལོགས་ལ་ད། ཉམས་ལེན་ཆེ་ཤོས་དེ་དཔེ་ཆ་ལྟ་ཡ་དེ་ཡིན་གསུངས་པ་རེད། དཔེ་ཀློག་བྱེད་ཡ་དེ་ཡིན་གསུངས་པ་རེད། དེ་འདྲ་ཡིན་དེ་དཔེ་ཀློག་བྱེད་ཡ་ལས་ལྷག་ཅིག་ད་ཅིག་དགེ་བ་སྒྲུབ་ཡ་ཟེར་ཡ་དེ་གའི་མེད་པ་འདྲ་ཅིག་དུ་ཅི་ནས་ཆགས་བསྡད་ཡོད་རེད། ཡང་རིགས་གཅིག་གིས་དཔེ་ཀློག་བྱེད་ཟེར་བྱུང་དེ་ཅིག་དཔེ་དེབ་ཀྱི་ལག་པས་ཀྱིས་བཟུང་ནས་མིག་གིས་ལྟ་དགོས་ཡ། དེ་རྐྱང་རྐྱང་ལ་བསམ་བློ་གཏོང་བསྡད་པ་དེ་འདྲ་ཙམ་མ་རེད། དཔེ་ཀློག་བྱེད་ཟེར་བྱུང་དེ། ད་མིག་གིས་དཔེ་ཆ་ལ་ལྟ་ནས་ལག་པས་བཟུང་ནས་དཔེ་ཆ་ལྟ་ཡ། དེ་ཡང་རེད་དེ། དེ་ཙམ་མ་ཡིན་པ་བྱས་ནས་དཔེ་ཆ་ཕར་ཁ་བཙུམ་ནས། སོ་སོ་གི་བློ་ལ་དཔེ་ཆ་གི་བརྗོད་དོན་དེ་རིམ་པ་བཞིན་དུ་མར་ཅིག་ཤར་སྒང་འདྲ་མ་སོང་ན་དུ་བྱས་ནས། བསམ་བློ་གཏོང་ཡ་དེ་ཚོ་ཡང་དཔེ་ཀློག་རེད་འདུག་རེད། དཔེ་ཀློག་བྱ་དེ་བསམ་བློ་གི་སྟེང་ནས་དཔེ་ཀློག་བྱེད་དགོས་ཀྱི་ཡོད་རེད།